གཤམ་ལ་ཡང་ད་དེང་སང་གི་མི་དེ་ཚོས་ཀྱི་སྙིང་རྗེ་སྒོམ་ཡག་ལ་ཡང་ཟེར་ན་འདྲ་འདུག་སྙིང་རྗེ་ལག་ལེན་བསྟར་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་དེ་དཔེ་མཚོན་ཁ་ཤས་ཞུས་ན་བསམ་དྲན་སོང་། དང་པོ་དེ་ང་ཚོས་ཀྱི་དང་པོ་ལས་ཀ་ཆུང་ཆུང་ཅིག་ནས་འགོ་བརྩམས་བྱས་ནས་ཨ་ནི་ལས་ཀ་བྱེད་དགོས་རེད། ད་དེ་ག་འདྲ་བྱེད་དགོས་ཟེར་ན། སྔོན་ལ་ཡང་གཞན་དག་གས་བྱེད་མ་ཐུབ་ཡིན་ན་སྔོན་ལ་སོ་སོའི་ཁ་པར་དེ་ཕར་སྒོ་བརྒྱབ་ཕར་བཞག་རེད་བ། ཁ་པར་དེ་སྒོ་བརྒྱབ་བྱས་སོ་སོའི་མདུན་ལ་ཡོད་པའི་མི་དེ་ལ་ཡག་པོ་ལྟ་དགོས་རེད། དེང་སང་མི་མང་པོ་ཞིག་གིས་ཁ་པར་ལ་མ་གཏོགས་མི་ལ་ལྟ་རོགས་བྱེད་ཀྱི་མི་འདུག་བ། དེ་ནས་ཁ་པར་དེ་ཕར་སྒོ་བརྒྱབ་བྱས་བཞག་བྱས་ཨ་ནི་སོ་སོའི་མདུན་ལ་ཡོད་པའི་མི་དེ་ལ་ཡག་པོ་ལྟ་བྱས། ཨ་ནི་སོ་སོའི་སྤུན་ཀྱག་ཡིན་ན་ཡང་རེད། སོ་སོའི་ནང་མི་ཡིན་ན་ཡང་རེད། སོ་སོའི་གྲོགས་པོ་ཡིན་ན་ཡང་དེ་ཚོའི་གི་སྐད་ཆ་ཡག་པོ་ཉན་བྱས། རེད་བ། ཁོ་ཚོ་ལ་ཡ་ཅིག་སེམས་ཀྱི་ཚོར་བ་ག་རེ་ཡོད་པ། བདེ་སྡུག་གི་གནས་ཚུལ་ག་རེ་ཡོད་པ་དེ་ཚོ་ཡག་པོ་ཉན། ད་ལམ་སང་ཡང་བསླབ་བྱ་རྒྱག་ལ་བྲེལ་བ་བྱ་ཡོང་། ད་དེ་ལམ་སང་ཅིག་ངས་ཅིག་བསམ་ཚུལ་བཤད་ཡ་འབྱོར་བ། སོ་སོའི་བསམ་ཚུལ་བཤད་ཡ་དེར་བྲེལ་བ་བྱ་ཡོང་། སྔོན་ནས་མི་བཤད་ཡ་དེ་ཡག་པོ་ཉན་དགོས་རེད། ཁོ་ལ་སོ་སོའི་གི་བསླབ་བྱ་རྒྱག་དེ་འདྲ་ཞེ་དྲག་བྱེད་དགོས་མ་རེད། ཁོ་དང་མཉམ་དུ་དུས་ཚོད་བཏང་པ་ཙམ་འགྲིག་གི་ཡོད་རེད། དེང་སང་དུས་ཚོད་ཁོ་རང་བཏང་གི་ཡོད་མ་རེད། དཔེར་ན། གྲོགས་པོ་མཉམ་དུ་ཁ་ལག་ཟ་ཕྱིན་པ་ཡིན་ནའི་མི་ཚང་མ་ལ་ཁ་པར་རྐྱང་རྐྱང་བལྟས་འདུག་མ་གཏོགས་གཅིག་གིས་ཕར་ཚུར་སྐད་ཆ་བཤད་ཀྱི་མི་འདུག་ག། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་གྲོགས་པོ་དང་སོ་སོའི་གི་སྤུན་མཆེད་དང་དེ་ཚོ་མཉམ་དུ་ཨ་ནི་དུས་ཚོད་བཏང་། སྐད་ཆ་ཡག་པོ་བཤད། སྐད་ཆ་ཡག་པོ་བཤད་སོང་བ་དང་སྐད་ཆ་ཡག་པོ་ཉན། དེ་འདྲ་བྱེད་ཡག་དེ་གལ་ཆེན་པོ་རེད། ཐ་ན་སོ་སོའི་གི་ད་དཔེར་ན་ག་རེ་ཞུ། ཨ་པར་མེན་ཊི་བྱས་པ་ཡིན་ན་དེའི་གི་སྒོ་སྲུང་མཁན་གྱི་སྒོ་སྲུང་ཡོད་རེད་པ། ཅོ་ཀི་དར་ཟེར་མ་རེད། དེ་དང་མཉམ་དུ་སྐད་ཆ་ཁོ་ལ་འཚམས་འདྲི་ཞུ་ཡག། ད་ག་ནང་བཞིན་ཌི་ལི་ཝར་ཟེར་མ་རེད། ཁ་ལག་སྐྱེལ་མཁན་དེ་ཚོ་ལ་ཡང་འཚམས་འདྲི་ཅིག་ཞུས་པ་ཡིན་ན་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི་རང་བྱུང་གི་ཁོར་ཡུག་དཔེར་ན་གླིང་ག་དང་དེ་འདྲའི་ནང་ལ་ཕྱིན་སྲོག་ཆགས་དང་མཉམ་དུ་འབྲེལ་བ་བྱེད་ཡག། ཡང་ན་ཅིག་ང་ཚོའི་ཤིང་གཅིག་གམ་ཡང་ན་དཔེར་ན་མེ་ཏོག་རུ་གཅིག་བཏབ་བྱས་དེ་ག་འདྲས་སྐྱེ་གི་འདུག་དེ་ལ་ཡང་ལྟ་ཡག། ད་ནི་སྲང་ལམ་གྱི་ཁྱི་དང་ཞི་མི་དེ་ཚོ་ལ་ཡང་ཁ་ལག་སྤྲད་ཡག་དེ་འདྲས་བྱས་ན་ཡག་པོ་ཡོད་རེད། ག་རེ་ཟེར་ན་མཚམས་མཚམས་མི་ལས་མི་མ་ཡིན་པའི་སྲོག་ཆགས་དེ་ཚོ་གིས་ང་ཚོ་ལ་ཡང་ཅིག་སྙིང་རྗེ་སྐྱེ་ཡག་དང་བརྩེ་སེམས་སྐྱེ་ཡག་ལ་ཡང་སྐུལ་མ་ཆེ་བྱེད་ཐུབ་ཀྱི་རེད། ད་དེ་དང་པོ་དེ་དེ་རེད། གཉིས་པ།